སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོད་223ཡོད་པའི་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་རིམ་གསུམ་པ་དེ་དབུ་འབྱེད་གནང་གཏན་འཁེལ་བ། རྒྱ་ནག་གཞུང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་ཁྱད་ལས་རྟོག་ཞིབ་ཚན་པ་དྲུག་གིས་རྒྱ་མིའི་བཙོན་ཁང་ནང་ཡོད་པའི་བོད་མི་ཤེས་ཡོན་ཅན་པ་ཁག་ཅིག་གི་གནས་བབ་འདྲི་རྩད་བྱས་འདུག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མིའི་སྐུ་ཚབ་དང་མཇལ་འཕྲད་གནང་སྟེ། པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཞུ་སྐུལ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་2པའི་ཚེས་20དང་ཕྱི་ལོ་2022ཕྱི་ཟླ་4པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ད་བར་སྨོན་ལམ་ཚིག་མཛོད་ཆེན་མོ་རིམ་པ་ཕྱོགས་སྒྲིག་འདོན་སྤེལ་གནང་ཞིང་། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ཁྲོད་བེད་སྤྱོད་བྱེད་མཁན་ཧ་ཅང་མང་པོ་ཡོད་པ་རེད། ཕྱི་ཟླ་4པའི་ཚེས་20ཉིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་སྐབས། པོད་223ཡོད་པའི་སྨོན་ལམ་ཚིག་མཛོད་ཆེན་མོ་འདོན་འཆར་ཡོད་པ་དང་། དེའི་དྲ་ལམ་ཐོག་གི་དབུ་འབྱེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཛད་གནང་སྐྱབས་འཇུག་ཞུས་ལན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞལ་བཞེས་མཛད་འདུག་ལ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ཞབས་འདེགས་བསྒྲུབས་པར་བསྔགས་བརྗོད་གནང་ཡོད་པ། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་མཇལ་ཁ་གྲུབ་མཚམས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ང་ཚོ་ད་ལྟའི་གོང་ས་མཆོག་ལ་ཡ་དེ་སྤྱན་འབུལ་ཞུ་ཡ་དང་ཨ་ནི་རིང་མིན་གཙུག་ལག་ཁང་ལ་ཡ་ད་ང་ཚོ་དེ་དབུ་འབྱེད་གནང་ཡ་དང་དེ་དང་འབྲེལ་བའི་སྒང་ནས་ལམ་སྟོན་བཀའ་སློབ་གནང་ཡ་འདུག་སེ་སྐྱབས་འཇུག་ཞུས་བྱས་དེ་རིང་འདུག་སེ་ཞལ་བཞེས་གནང་ནས་འདུག་སེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་ལ། བཞུགས་སྒར་དུ་ཆགས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནི་གཙོ་བོ་དགའ་ལྡན་ཕོ་བྲང་གི་མཐུན་སྦྱོར་འོག་ཕྱི་ལོ་2012ལོར་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་ཞིང་། རྒྱུན་དུ་ལོ་གསུམ་ནང་ཚུད་ལ་ཚིག་མཛོད་དེ་ཡི་ཐོན་རིམ་རེ་བཏོན་སྲོལ་ཡོད་པ་དང་། ཕྱི་ལོ་2015ལོར་ཐོན་རིམ་དང་པོ་དེ་གོང་ས་མཆོག་ནས་དབུ་འབྱེད་གནང་འདུག་པ་དང་། ད་རེས་དབུ་འབྱེད་གནང་གཏན་འཁེལ་བའི་སྨོན་ལམ་ཚིག་མཛོད་ཆེན་མོ་འདི་ནི་འཛམ་གླིང་སྟེང་གི་ཚིག་མཛོད་རྒྱ་ཆེ་ཤོས་གྲས་ཤིག་ཡིན་པ་ངོས་འཛིན་གནང་གི་འདུག། ཆོས་བརྒྱུད་ཁག་གི་བླ་ཆེན་ཁག་རྣམ་པ་ལ་ཡ་ཞབས་སྐུལ་ཞུས་བྱས་ཨ་ནི་ང་ཚོ་དེ་བསྡོམས་ནས་རྩོམ་སྒྲིག་ཚོགས་ཆུང་ཁག་35རེ་བཙུགས་བྱས་ཨ་ནི་རྩོམ་སྒྲིག་པ་མི་200ལྷག་ཅིག་ད་གང་ལྟར་དེ་ལོ་མང་པོ་ཞིག་རིང་འདུག་དཀའ་ལས་བརྒྱབ་བཞག་པའི་གྲུབ་འབྲས་ཆེ་ཤོས་ཤིག་རེད། ཨ་ནི་ད་རེས་ང་ཚོ་དེ་སྔོན་མ་ཡིན་ན་ང་ཚོ་ཚང་མ་དེ་ཨེབ་རེད་བ་གོ། ད་ཨ་ད་དེ་ང་ཚོ་ཡང་ཡིག་ཆ་ཉར་ཚགས་བྱས་ད་དེ་འདྲའི་སྒང་ལ་ཡ་ཨ་ནི་དེབ་པར་སྐྲུན་ཞུས་བྱས་ཨ་ནི་ཚིག་མཛོད་ཚར་གཅིག་ལ་ཡ་དེབ་མཐུག་པོ་གཅིག་གི་223ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་གཅིག་ཏུ་ད་རྡོག་རྡོག་ར་བྱས་པ་ན་ད་འཛམ་གླིང་སྒང་ལ་ད་ཚིག་མཛོད་རྒྱ་ཆེ་ཤོས་ད་འདྲ་བ་ཞིག་འདུག་ཆགས་བསྡད་ཀྱི་འདུག། ཡང་ཉིན་དེའི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་གྲངས་86ལ་ཕེབས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ཟུར་པ་ཐུབ་བསྟན་ཆོས་འཕེལ་ལགས་སུ་དམིགས་བསལ་གྱི་མཇལ་ཁ་བསྩལ་འདུག་པ་དང་། མཇལ་ཁའི་སྐབས་༸གོང་ས་མཆོག་ནས་བཀའ་སློབ་ཕེབས་པའི་ནང་། ད་བར་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ཕྱག་ལས་ཧུར་ཐག་གནང་བར་ཧ་ཅང་གི་ངོ་མཚར་ཆེ་ཞིང་། མི་ཚེ་མཐའ་འཁྱོལ་ཐུབ་པ་བྱུང་ཡོད་སྐོར་སོགས་ཀྱི་བཀའ་སློབ་ཕེབས་འདུག། སྐུ་མདུན་ང་རང་བཀའ་ར་གནང་ཡ་རེད། ད་མི་ཚེ་ཁོ་ར་རྣམ་རྒྱལ་གྲྭ་ཚང་ནང་ནས་ཡ་ཞབས་ཕྱི་ཞུས་ནས་རྗེ་བཙུན་རིན་པོ་ཆེའི་སྐུ་གསུང་བཀའ་ཁྲིད་གྲུབ་འདུག་ཧུར་ཐག་འབད་ཐག་བྱས་བྱས་གྲུབ་མི་ཚེ་མཐར་ཕྱིན་པ་རེད། ད་རྒན་གོག་མི་ཚེ་མཐར་ཕྱིན་པ་རེད། ད་འགྲིག་གི་རེད། ཡག་པོ་ཞེ་དྲག་རེད། ད་སྐྱིད་པོ་ཞིག་སྡོད་སོང་རེད། འོ་དེ་གཞན་གྱི་ང་ཚོ་ང་རང་ཡི་དགའ་བོ་ཞེ་དྲག་བྱུང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་ཟུར་པ་ཐུབ་བསྟན་ཆོས་འཕེལ་ལགས་ནི་ཕྱི་ལོ་1959ལོར་བཙན་བྱོལ་ལ་ཕེབས་འདུག་པ་དང་། ཁོང་དེ་སྔོན་བོད་དུ་རྩེ་རྣམ་རྒྱལ་གྲྭ་ཚང་དུ་དགེ་འདུན་པ་50ལྷག་ཙམ་ཡོད་པའི་ཁོངས་ནས་གཅིག་ཡིན་འདུག་ཅིང་། ཕྱིས་སུ་རྒྱ་གར་ལ་ཕེབས་པའི་རྗེས་༸གོང་ས་མཆོག་གི་བཀའ་དགོངས་བཞིན་བཞུགས་སྒར་རྣམ་རྒྱལ་གྲྭ་ཚང་དུ་བཞུགས་ཏེ། རྣམ་གྲྭ་སློབ་གྲྭའི་དགེ་རྒན་དང་གྲྭ་ཚང་དེ་ཉིད་ཀྱི་དབུ་མཛད། དེ་བཞིན་སློབ་དཔོན་སོགས་ལས་གནས་འདྲ་མིན་ཐོག་ཐུགས་འགན་བཞེས་ཡོད་འདུག། ཡང་ཉེ་བའི་ཆར་རྒྱ་གར་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་སྟངས་ཅུང་ཉུང་དུ་ཕྱིན་པའི་རྗེས། རྒྱལ་ཁབ་ཕྱི་ནང་གི་གནད་ཡོད་མི་སྣ་དང་མང་ཚོགས་སོགས་རྡ་རམ་ས་ལར་ཆེད་ཕེབས་ཀྱིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུ་མཁན་མི་ཉུང་བ་ཞིག་འབྱུང་བཞིན་ཡོད་པའི་ཁྲོད། རྒྱ་གར་གྱི་ཨན་དྷྲ་པར་དེཤ་མངའ་སྡེ་ནས་ཡིན་པའི་རྒྱ་གར་བ་ཚོང་པ་སྐུ་ཞབས་ཤཱསྟྲི་པུ་ལེ་ལ་ལགས་དང་ཁོང་གི་སྐུ་ཟླ་ནང་མི་བཅས་པར་ཉིན་འདིར་༸གོང་ས་མཆོག་གི་མཇལ་ཁ་ཐོབ་འདུག། The purpose is also to meet His Holiness. ང་ཚོ་འདིར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་ཁ་ཞུ་རྒྱུ་དེ་ཡིན། ད་རེས་འཛམ་གླིང་ནང་སྙན་གྲགས་ཆེ་བའི་ཞི་བདེའི་དེད་དཔོན་ཁོང་དངོས་སུ་ཞལ་མཇལ་བྱུང་བ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། ༸གོང་ས་མཆོག་ནས་ཆོས་ལུགས་མཐུན་འབྲེལ་དང་རྒྱལ་ཁབ་བར་འཆམ་མཐུན། དེ་བཞིན་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་ཟབ་མོ་ཕེབས་སོང་བས་སེམས་ནང་ཧ་ཅང་གི་བཟོ་པོ་བྱུང་། གཞན་ཡང་ད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་མཁན་གང་ཟག་སུ་འདྲ་ཞིག་ཡིན་རུང་ཏོག་དབྱིབས་ནད་དུག་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་ངོས་སྦྱོར་དང་། ནད་རྟགས་མེད་པའི་དཔང་ཡིག་སོགས་བསྣམས་ཏེ་དགའ་ལྡན་ཕོ་བྲང་གི་ཡིག་ཚང་དུ་འབྱོར་ཐོ་བཀོད་པའི་རྗེས། སླར་ཡང་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ཚན་པ་ནས་ནད་རྟགས་ཡོད་མེད་བརྟག་དཔྱད་གནང་སྟེ། ནད་ཡམས་སྔོན་འགོག་ཚོད་འཛིན་ཆ་ཚང་ཡོད་པའི་སྒོ་ནས་མཇལ་ཁར་གཏོང་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་ཕྱི་ལོ་2018ལོའི་ཕྱི་ཟླ་9པའི་ནང་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་ཧོར་རྒྱ་སྡེ་བ་ནས་མི་མང་ཁག་ཅིག་གིས་དཔུང་སྡེབ་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་བཏང་ཚུལ་ཉེས་འཛུགས་འོག་བོད་མི་དགེ་འདུན་བཟོད་པ་ལགས་དང་ཆོས་བཟང་ལགས། བན་དེ་རྡོ་རྗེ་ལགས། བཀྲ་ཤིས་ཚེ་རིང་ལགས། བསོད་ནམས་རྒྱལ་ལགས། དར་རྒྱས་ལགས། ཤ་བོ་ཚེ་རིང་ལགས། ཁ་འཆམ་རྒྱལ་ལགས། དེ་བཞིན་འབྲུག་འབུམ་ཚེ་རིང་ལགས་བཅས་མི་དགུ་འཛིན་བཟུང་གིས་ལོ་3ནས་7བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ཁོངས་ནས། འདི་ལོའི་ཕྱི་ཟླ་དང་པོའི་ནང་བསོད་ནམས་རྒྱལ་ལགས་གཙོས་བོད་མི་གསུམ་གློད་གྲོལ་བཏང་ཡོད་པ། བཙན་བྱོལ་ནང་གནས་ཚུལ་འདིའི་ཐད་རྒྱུས་མངའ་ཆེན་པོ་ཡོད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་དེ་དག་གིས་གསུངས་ན། གཞན་བཀྲ་ཤིས་ཚེ་རིང་ལགས་དང་བོད་མི་གསུམ་འདི་ལོ་ཕྱི་ཟླ་6པའི་ནང་བཙོན་དུས་ཚང་གི་ཡོད་པ་བརྗོད་བྱུང་། འདི་ལོ་ཕྱི་ཟླ་དང་པོའི་ནང་གློད་གྲོལ་བཏང་བའི་མི་གསུམ་གྱི་ཁོངས་ནས་བསོད་ནམས་རྒྱ་མཚོ་ལགས་མིན་པ་བོད་མི་གཞན་གཉིས་པོ་དེ་སུ་ཡིན་མིན་རྩད་གཅོད་བྱེད་མུས་རེད་འདུག་ཕྱི་ལོ་2018ལོར་བོད་མི་དེ་དག་འཛིན་བཟུང་བཙོན་འཇུག་བྱེད་དོན་གཙོ་བོ་ནི་རྒྱ་ནག་གཞུང་གིས་ཧོར་རྒྱ་སྡེ་བའི་མང་ཚོགས་ཀྱི་ས་ཆ་བཙན་འཕྲོག་ཐད་ངོ་རྒོལ་བྱེད་རྐྱེན་ཡིན་པ་དང་། ཡང་རྒྱ་ནག་གཞུང་གིས་སྡེ་བ་དེའི་ས་ཆ་བཙན་འཕྲོག་གིས་ས་གནས་དེར་ས་ཕག་གི་བཟོ་གྲྭ་བརྒྱབ་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པ་བོད་མི་གཞན་ཞིག་གིས་གསུངས་ན། འཛིན་བཟུང་བྱས་པའི་མི་དགུའི་ཁོངས་ནས་བོད་མི་གསུམ་ལ་འདི་ལོའི་ཕྱི་ཟླ་དང་པོའི་ནང་བསྐྱར་དུ་ཁྲིམས་བཤེར་བྱས་ཏེ། 2018ལོ་ནས་བཙོན་འཇུག་བྱེད་མུས་ཀྱི་དུས་ཡུན་རྩིས་མེད་བཏང་བའི་ཐོག་བསྐྱར་དུ་ལོ་7རེའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་རྒྱ་ནག་གཞུང་གིས་བོད་མི་དེ་དག་བཙོན་འཇུག་བྱེད་ས་རེབ་གོང་རྫོང་ཐོག་ནས་ལོ་ཤས་སྔོན་གསར་འཛུགས་བྱས་པའི་བཙོན་ཁང་ཆེན་པོ་ཞིག་ཡོད་པ་དེའི་ནང་བཅུག་འདུག་ཅིང་། བཙོན་ཁང་དེ་ཧོར་རྒྱ་སྡེ་བ་དང་ཐག་ཉེ་པོ་ཡིན་ན་ཡང་། འདས་པའི་ལོ་ངོ་དེ་དག་རིང་བཙོན་ཁང་ནང་ཡོད་པའི་བོད་མི་དེ་དག་ལ་ཁོང་ཚོའི་ནང་མི་ཉེ་འབྲེལ་སོགས་ཐུག་འཕྲད་བྱས་བཅུག་མེད་པ་གནས་ཚུལ་མཁོ་སྤྲོད་པ་དེ་དག་གིས་གསུངས་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་ཆགས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་བྱང་ཨ་མི་རི་ཀའི་ཁུལ་དུ་ཕྱོགས་ཕེབས་གནང་བཞིན་ཡོད་ཅིང་། ཕྱི་ཟླ་4པའི་ཚེས་16ནས་19བར་ཨ་མི་རི་ཀ་མི་ནི་སོ་ཊར་བོད་མི་ཚོས་གདན་ཞུས་ལྟར་ས་གནས་སུ་ཆོས་འབྲེལ་གནང་བ་དང་། ཡང་མཁན་རིན་པོ་ཆེ་དང་ཁོང་གི་ཞབས་ཞུ་བ་དང་ལྷན་དུ་ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་བཅས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་གི་སྐུ་ཚབ་དང་མཇལ་འཕྲད་གནང་འདུག་ཡང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨིལ་ཧན་ཨོ་མར་ལགས་ཀྱི་སྐུ་ཚབ་ཨ་ལི་ཨི་སེ་ས་གནས་དེར་ཡོད་པའི་རྒྱུད་སྟོད་གྲྭ་ཚང་གི་ཆོས་ཚོགས་སུ་ཕེབས་ཏེ་མཁན་རིན་པོ་ཆེ་མཆོག་གི་ཞུ་གཏུག་རྣམས་ལ་གསན་འཇོག་གནང་འདུག་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བསྟན་འཛིན་ཤེས་རབ་ལགས་ཞུ་གཏུག་དེ་དག་གི་སྐབས་ལྷན་བཅར་ཞུས་ཡོད་ལ། ཁོང་གིས་མི་ནི་སོ་ཊ་ས་གནས་སུ་ཡོད་པའི་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མིའི་ལས་ཁུངས་སུ་ཆེད་བཅར་གྱིས་གཙོ་བོ་པཎ་ཆེན་རིན་པོ་ཆེ་ཡང་སྲིད་འཕྲལ་དུ་གློད་གྲོལ་ཡོང་ཐབས་དང་། ཡང་མ་འོངས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ཨ་མི་རི་ཀའི་གཞུང་གི་ངོས་ནས་ལག་བསྟར་སྲིད་བྱུས་གཏན་འབེབས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་ཐབས་འབོད་སྐུལ་གནང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་འདྲ་སོང་ཙང་ད་ང་ཚོའི་དགོས་འདུན་དེ་ག་རེ་ཞུས་པ་ན། ཨ་ནི་ཨ་མི་རི་ཀ་གཞུང་གི་ངོས་ནས་གང་ལྟར་སྲིད་བྱུས་བཟུང་བྱས་ཨ་ནི་ཡོངས་གྲགས་ལ་ཡིག་ཐོག་ཡང་མིན་ན་ཨ་ནི་ངག་ཐོག་ནས་གང་ལྟར་མ་འོངས་པ་ལ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་བ་ཡིན་ན་དེ་ལ་མཐའ་གཅིག་ཏུ་ཨ་ནི་ངོས་ལེན་མེད་ཟེར་བྱས་བྱས་དེ་དྲིལ་བསྒྲགས་གནང་དགོས་ཡོད་ཟེར་དེ་དོན་ཚན་གཉིས་པ་དེ་རེད། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀར་ཕེབས་དོན་གཙོ་བོ་ནི་ཕྱི་ཟླ་4པའི་ཚེས་25སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995ལོར་ངོས་འཛིན་གནང་ཞིང་ཉིན་ཤས་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་ཞུས་པ་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་སྐུའི་འཁྲུངས་སྐར་ཉིན་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་བབ་དང་འབྲེལ་ནས་ཞུ་གཏུག་གི་ལས་དོན་སྤེལ་འཆར་ཡིན་འདུག་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྐད་གཉིས་སློབ་གསོའི་སྲིད་བྱུས་ཀྱི་ཐོག་ནས་བོད་ཕྲུག་དེ་དག་རྒྱ་མིར་བསྒྱུར་རྒྱུར་ཕན་ཐོགས་ཡོད་པའི་སྲིད་བྱུས་ཤིག་ཏུ་རྒྱ་ནག་གཞུང་གིས་རེ་བ་བྱེད་བཞིན་ཡོད་ཀྱང་། བོད་མི་མང་པོས་རྒྱ་ནག་གཞུང་གི་སྲིད་བྱུས་དེར་དངོས་ཤུགས་བརྒྱུད་གསུམ་ནས་མི་དགའ་བ་ཆེན་པོ་བྱེད་ཀྱི་ཡོད་པར་མ་ཟད། སྐད་གཉིས་སློབ་གསོའི་སྲིད་བྱུས་འོག་འཚར་ལོངས་བྱུང་བའི་བོད་མི་དེ་དག་གིས་བོད་མིའི་བསམ་བློའི་འདུ་ཤེས་དང་ལ་རྒྱ་ཆུང་དུ་འགྲོ་གི་མེད་པ་བོད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་ཚུལ་ཡང་ཡང་ཐོན་བཞིན་ཡོད་པ་མ་ཟད། བར་སྐབས་ནས་བོད་མིའི་སྲོལ་རྒྱུན་གོམས་གཤིས་དང་སྐད་ཡིག་གཙོ་བོ་གྱུར་བའི་བོད་མི་རིགས་ངོ་བོ་རྩ་མེད་བཟོ་ཐབས་དང་འབྲེལ་བའི་སྲིད་བྱུས་སྣ་ཚོགས་ལག་བསྟར་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནང་བོད་ནང་འཛུགས་སྐྲུན་གྱི་ལས་གཞི་དང་། དེ་བཞིན་བོད་པའི་སློབ་ཕྲུག་ཚོར་ཤེས་ཡོན་གོ་སྐབས་དང་འབྲེལ་ནས་སློབ་གྲྭ་མང་པོ་གསར་འཛུགས་བྱེད་ཀྱི་ཡོད་པ་དྲིལ་བསྒྲགས་བྱེད་ཀྱི་ཡོད་ན་ཡང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་བོད་པའི་སྐད་ཡིག་དང་ཆོས། རིག་གཞུང་བཅས་དང་འབྲེལ་བ་མེད་པའི་མི་རབས་གསར་པ་ཞིག་བཟོ་ཐབས་བྱེད་བཞིན་ཡོད་སྐོར་གསུངས་ཀྱི་འདུག། བོད་ཕྲུག་འདི་ཕར་རྒྱ་ཕྲུག་བཟོ་ཡ་དང་དེ་འདྲས་ཀྱི་འཆར་གཞི་རང་ཤ་དང་པགས་པ་ཕར་ཕུད་པའི་ད་ཕར་རྒྱ་མི་རང་བཟོ་ཡ་བྱས་བྱས་ནས་དེ་འདྲས་ཅིག་ཁྲིད་བསྡད་ཀྱི་འདུག། དེ་དུས་ཁོ་ཚོས་འགྲོ་སོང་འདི་བཏང་ཡོད་རྒྱུ་དེ་འགྲོ་སོང་ལྟེ་བ་འདི་བཏང་རྒྱུ་འདི་ བོད་པའི་བུ་ཕྲུག་ཚོ་ལ་ཡང་འདབ་གཤོག་གཉིས་ལྡན་དང་རང་རིག་གཞུང་དང་སྐད་དང་མཉམ་དུ་ཡོད་པའི་སྒང་ལ་དེང་དུས་ཀྱི་ཤེས་ཡོན་ཡོད་རྒྱུ་བཟོ་ཡ་གི་ཚབ་ལ་དམར་པོའི་གཞུང་ལ་ཡང་ཚུར་ཁ་གཏད་འདི་ནས་དང་དམར་པོའི་གཞུང་ལ་ཡང་རྒྱབ་སྐྱོར་བྱས་ནས་དང་རྒྱ་ཡིག་དང་རྒྱ་སྐད་མ་གཏོགས་མ་ཤེས་ཡང་ཨེ་འདྲ་རྐྱང་རྐྱང་བཟོ་ཡ་གི་ཆེད་དུ་བྱེད་དུས་ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་པད་ཤག་གི་ཁ་གྲངས་ཁོང་ཚོས་ད་ག་ཚོད་བཏོན་པ་ནས་བོད་པའི་བུ་ཕྲུག་ཅིག་གསོ་སྐྱོང་བྱེད་ཡ་ལ་ཕན་ཁེ་ཐོགས་ཡོད་མ་ རེད། དེ་ཡང་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་གི་མཐོ་རིམ་སློབ་གྲྭ་ཁག་ནས་རྒྱ་ཡིག་གཙོ་བཟུང་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་ཇུས་ཤིག་ལག་བསྟར་བྱེད་བཞིན་པ་དེ་ཚགས་ཚུད་ཡོང་ཐབས་སུ་ད་ཆ་བོད་ནང་གི་བོད་རིགས་ཕ་མ་ཚོ་ལ་ཡང་ཟབ་སྦྱོང་སྣ་ཚོགས་སྤྲད་ནས་བཙན་དབང་གིས་རྒྱ་སྐད་དང་རྒྱ་ཡིག་སློབ་བཞིན་ཡོད་པ་མ་ཟད། རིམ་པས་རང་ཉིད་ཀྱི་ཕྲུ་གུ་ཚོ་ལ་ཡང་རྒྱ་སྐད་དང་རྒྱ་ཡིག་སློབ་དགོས་པའི་སྐུལ་མ་གནང་དགོས་པ་སོགས་གནས་ཚུལ་ཐོན་ཡོད་པ་རེད། ཡང་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་ལྕམ་སོ་ཕི་རི་ཆར་སན་ལགས་ཀྱིས། བོད་ནང་བོད་མི་ཚོར་དུས་རྟག་ཏུ་ཉེན་ཚབས་རང་བཞིན་ཅན་གྱི་ཁོར་ཡུག་ཞིག་གི་འོག་གནས་དགོས་ཀྱི་ཡོད་པ་དེ་མངོན་གསལ་ཡིན་པ་འགྲེལ་བརྗོད་གནང་གི་འདུག། We see people get horrific sentences. ཁོང་གིས་བོད་ནང་བོད་མི་ཚོ་སོ་སོའི་ཆོས་དང་རིག་གཞུང་ཉམས་ལེན་བྱེད་མི་ཆོག་པའི་ཐོག་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པ་དང་། དེ་བཞིན་བོད་སྐད་བེད་སྤྱོད་བྱེད་མི་ཆོག་པའི་གཞི་རྒྱ་ཆེ་བའི་སྲིད་བྱུས་ཁག་ལག་བསྟར་བྱེད་བཞིན། ཡང་རྒྱ་ནག་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་ཡིག་ནང་འཁོད་པའི་གཞི་རྩའི་ཐོབ་ཐང་ཁག་ཡང་ལོངས་སུ་སྤྱོད་རྒྱུའི་རང་དབང་ཐོབ་ཀྱི་མེད་པ་སོགས་ཚང་མས་མཐོང་ཐུབ་ཀྱི་ཡོད་པ་དེ་ཚོ་ནི་བོད་ནང་བོད་མི་ཚོར་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་བཙོན་འཇུག་གི་ཉེས་ཆད་བཀལ་གྱི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་ངོ་རྒོལ་གྱི་རྣམ་འགྱུར་འོག་རང་ལུས་མེར་སྲེག་ཡང་བཏང་གི་ཡོད་པའི་གནད་དོན་ཁག་ཅིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། གཞི་རྩའི་བོད་ནང་གི་སློབ་མ་དང་ཕ་མ་ཤེས་ལྡན་པ་ཚོས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར་རྒྱ་ནག་གཞུང་གིས་བོད་ཁུལ་གྱི་སློབ་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གཅིག་པོ་ལས་གཞན་བསླབ་གཞི་ཚང་མ་རྒྱ་ཡིག་རྒྱ་སྐད་ཀྱི་ལམ་ནས་ཁྲིད་བཞིན་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་བཅུ་ཕྲག་རིང་ལ་བོད་རང་སྐྱོང་ལྗོངས་ཀྱིས་གཙོས་པའི་བོད་ཁུལ་གྱི་ས་གནས་གང་སར་སྐད་གཉིས་སློབ་གསོའི་སྲིད་ཇུས་གཏན་འབེབས་ཀྱིས་བོད་རིགས་སློབ་མ་རྣམས་ནས་བོད་སྐད་བོད་ཡིག་ཐོག་སློབ་སྦྱོང་གནང་རྒྱུའི་ཁོར་ཡུག་ལ་བཀག་སྡོམ་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་མ་འོངས་ཆེད་ཀྱི་བགྲོ་གླེང་ཞེས་པ་གནམ་གཤིས་འགྱུར་ལྡོག་དང་གོ་ལའི་ཚ་དྲོད་འཕེལ་རྒྱས་མྱུར་ཚད་ཤིན་ཏུ་མགྱོགས་པོ་འགྲོ་བཞིན་པའི་ཐད། རྒྱལ་སྤྱིའི་རང་བཞིན་གྱི་ཁོར་ཡུག་མཁས་པའི་ཉིན་གསུམ་རིང་གི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་ཅིང་། ཚོགས་འདུའི་ཐོག་ཀེན་ཡ་དང་བལ་ཡུལ། ཅེཀ་སྤྱི་མཐུན་རྒྱལ་ཁབ། རྒྱ་གར། བོད་མི་སོགས་ཀྱི་ཁོར་ཡུག་ཉམས་ཞིབ་པ་དང་གསར་འགོད་པ། ལས་འགུལ་བ་སོགས་མྱོང་བ་ཅན་གྱི་མི་སྣ་འདྲ་མིན་མཉམ་ཞུགས་གནང་འདུག། ཚོགས་འདུའི་གོ་སྒྲིག་པ་ཚོས་གོ་ལའི་བདེ་འཇགས་ནི་མ་འོངས་མི་རབས་ཀྱི་མདུན་ལམ་ཡིན་པ་དང་། དེ་ནི་རྒྱལ་མཚམས་དབྱེར་མེད་ཀྱི་གནད་དོན་ཞིག་ཡིན་པ་ནན་བརྗོད་བྱས་འདུག། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་21ནས་23བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་འཛམ་གླིང་ཐོག་གི་ཁོར་ཡུག་མཁས་པ་དང་ལྷག་པར་དུ་ཁོར་ཡུག་ལས་འགུལ་སྲུང་སྐྱོབ་པ་སོགས་ལྷན་ཞུགས་ཀྱི་ཐོག་ནས་Dialogue for Our Future, A Call to Climate Action ཞེས་ང་ཚོས་མ་འོངས་པའི་ཆེད་དུ་བགྲོ་གླེང་དང་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ལས་འགུལ་ཞེས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་སོང་། གཤམ་ལ་ཡ་ད་རེས་ཚོགས་འདུ་དེ་སྐོང་ཚོགས་གནང་མཁན་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། Tibetan Plateau is a permafrost. It's a frozen. ད་རེས་ཚོགས་འདུ་དེའི་ཐོག་ལ་བོད་ཀྱི་གནམ་གཤིས་དང་ནི་ཁོར་ཡུག་ནི་ཧ་ཅང་གལ་ཆེན་པོ་ཆགས་ཡོད་དྲན་གྱི་འདུག། གང་ཡིན་ཟེར་ན་འཛམ་གླིང་གི་སྣོད་གསུམ་པ་དེ་ཟེར་གྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་གི་ནི་འབྲོག་པ་གནས་སྤོས་དང་ཁོར་ཡུག་གཏོར་བཤིག་བཏང་བའི་རྐྱེན་གྱིས་ད་ཆ་བོད་ནང་ལ་ཡ་ཁོར་ཡུག་ཐོག་ལ་ཡ་དོ་ཕོག་ཚབས་ཆེན་འགྲོ་གི་ཡོད་པ་ཚང་མས་མཁྱེན་གསལ་རེད། ལྷག་པར་དུ་ནི་གཏན་འཇགས་འཁྱགས་རོམ་དེ་ཡ་ད་ལྟ་གནས་སྟངས་དེ་ཡ་ཁ་སོ་ཛ་དྲག་རང་བཞིན་ཐོག་ལ་ཡ་གནས་མུས་ཡིན་པ་རེད། ལྷག་པར་དུ་ད་རེས་ང་ཚོས་འདི་ལྟ་བུའི་ཚོགས་འདུ་ཞིག་སྐོང་ཚོགས་གནང་བར་ནི་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་མཉེས་པོ་ཞེ་དྲག་གནང་གི་རེད་དྲན་གྱི་འདུག། གཅིག་མཐུན་རེད། མི་ཚང་མ་ལ་སྡུག་བསྔལ་ཡོད་རེད། མི་ཚང་མ་ལ་ག་ས་བདེ་སྐྱིད་ཡོང་ཡ་གི་འདོད་པ་དེ་ཡོད་རེད། དེ་འདྲའི་འདུག་ག་ང་ཚོ་འདྲ་མཉམ་དང་ཨ་ནི་སྤྱི་མཚུངས་ཐོག་ནས་དཀའ་ངལ་དེ་སེལ་ཐབས་བྱེད་དགོས་རེད་ཟེར། འདི་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་གནང་དུས་ད་རེས་དེ་ང་ཚོ་ཚོགས་པ་བཞི་གི་ཨ་ནི་ཚོགས་འདུ་དེ་ཡང་བསྐོངས་པ་རེད། We have to consider that from the Tibetan Plateau. བོད་ནང་ལ་ཡ་ཚང་མས་ད་དོ་སྣང་བྱེད་དགོས་གཙོ་བོ་གཅིག་དེ་བོད་ནང་ལ་ཡ་དམིགས་བསལ་གྱི་གཏན་འཇགས་འཁྱགས་རོམ་དེ་ཡོད་པ་དེ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། དེ་ལ་ཡ་བརྡབ་གསིག་བཏང་བྱས་ནས་འགྱུར་བ་ཕྱིན་པ་ཡིན་ན་དམིགས་བསལ་གྱི་འཛམ་གླིང་སྤྱི་ཡོངས་ལ་ཡ་ཁོར་ཡུག་ལ་ཡ་འགྱུར་བ་ཆེན་པོ་ཐེབས་ཀྱི་ཡོད་པ་གསལ་པོ་རེད། བོད་ཀྱི་ཁོར་ཡུག་དེ་ནི་བོད་དང་རྒྱ་ནག་ཙམ་མིན་པར་འཛམ་གླིང་སྤྱི་ཡོངས་ལ་ཡ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། དེ་འདྲ་སོང་ཙང་བོད་ཀྱི་ཁོར་ཡུག་ཐོག་ལ་ཡ་དམིགས་བསལ་གྱི་བགྲོ་གླེང་དང་དེ་མ་འོངས་པ་ལ་ཡ་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོས་ཀྱི་ཉམས་ཞིབ་དང་དེ་འདྲ་བྱེད་དགོས་གལ་ཆེན་པོ་མཐོང་གི་འདུག། ལ་ཨ་ནི་ཁོ་རང་ཚོ་རྣམ་པ་ཚང་མ་ད་ཁོར་ཡུག་སྒང་ལ་ཉམས་ཞིབ་བྱེད་མཁན་རེད། གནམ་གཤིས་འགྱུར་ལྡོག་སྒང་ཉམས་ཞིབ་བྱེད་མཁན་ཚན་རིག་པ་རེད། ད་ཉམས་ཞིབ་པ་རེད། ཁོང་ཚོ་ཚང་མ་ཚུར་གདན་འདྲེན་ཞུས་བྱས་ཨ་ནི་རྡ་རམ་ས་ལ་ལ་ཚུར་གོང་ས་མཆོག་མཉམ་དུ་ལ་མཇལ་འཕྲད་བྱས་བྱས་ཨ་ནི་འདི་མཉམ་དུ་ལ་བཀའ་མོལ་བྱུང་ཡས་དང་གོང་ས་མཆོག་མཉམ་དུ་ལ་འདི་ཡོང་ཡས་ཀྱི་གོ་སྐབས་ལ་ཅིག་གཟིགས་ནས་ཨ་ནི་ཁོ་རང་ཚོ་དེ་ལ་ཚུགས་པའི་རྒྱུ་མཚན་གཙོ་བོ་གཅིག་འདི་རེད་བསམ་གྱི་འདུག་ར། གཞན་ཡང་ད་རེས་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུ་དེའི་ཐོག་ལ་ཡ་ལ་དྭགས་ནས་ཡིན་པའི་ ཨ་ནི་ཚན་རིག་པ་དང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་དམིགས་བསལ་གྱི་འཁྱགས་རོམ་ཞིག་བསྣམས་ཕེབས་ཏེ་སང་ཉིན་ཕྱི་ཚེས་22ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྤྱན་འབུལ་ཞུ་ཡ་རེད་ཤག་དེ་དང་མཉམ་དུ་ཨ་ནི་ད་རེས་ཚོགས་བཅར་བ་ཡོངས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་ཨ་ནི་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་ནས་སྙན་སྒྲོན་ཞུ་གི་ཡོད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་ཁྱད་ལས་རྟོག་ཞིབ་ཚན་པ་ཁག་དྲུག་གིས་རྒྱ་ནག་གཞུང་གིས་ལོ་4འི་རིང་བཙོན་འཇུག་ཁྲིམས་ཐག་བཅད་པ་རྩོམ་པ་པོ་བློ་བཟང་ལྷུན་གྲུབ་ལགས་སམ་སྨྱུག་མིང་དུ་བདེ་ལྷ་ལྡན་ལགས་དང་། དེ་བཞིན་ལོ་6རིང་བཙོན་འཇུག་ཁྲིམས་ཐག་བཅད་པ་བོད་ཀྱི་གཞས་པ་ལྷུན་གྲུབ་གྲགས་པ་ལགས། ཡང་རྒྱ་ནག་གཞུང་གི་འཛིན་བཟུང་བཙན་ཁྲིད་འོག་ད་ལྟ་གར་སོང་ཆར་མེད་དུ་གྱུར་པ་མགོ་ལོག་དར་ལག་རྫོང་སེང་འབྲུག་སྟག་རྩེ་སློབ་གྲྭའི་དགེ་རྒན་རིན་ཆེན་སྐྱིད་བཅས་བོད་མི་ཤེས་ཡོན་ཅན་པ་གསུམ་གྱི་གནས་བབ་ཁ་གསལ་བཟོ་དགོས་པ་རྒྱ་ནག་གཞུང་ལ་དགོས་འདུན་བཏོན་འདུག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དམིགས་བསལ་ཁྱད་ལས་རྟོག་ཞིབ་ཚན་པ་དེ་དག་གི་དགོས་འདུན་དེ་འདི་ལོ་ཕྱི་ཟླ་2པའི་ནང་བཏོན་ཡོད་འདུག་ན་ཡང་། ཕྱི་ཟླ་4པའི་ཚེས་19ཉིན་དགོས་འདུན་ཡིག་ཆ་དེ་ཡོངས་གྲགས་ཁྱབ་སྤེལ་གནང་འདུག་དེས་ན་བོད་མི་གསུམ་པོ་དེ་དག་ཐོག་མར་འཛིན་བཟུང་བྱེད་སྟངས་ནས་འགོ་བཙུགས་ཏེ་མཐར་ཉེས་ཆད་བཀལ་བའི་བརྒྱུད་རིམ་ཁག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་འབྲུ་དོན་དང་རྩ་འཛིན་བྱུང་ཡོད་མེད་ལན་འདེབས་དགོས་པ་འཁོད་ཡོད་པར་མ་ཟད། རྟོག་ཞིབ་ཚན་པ་དྲུག་གིས་རྒྱ་ནག་གཞུང་གིས་བོད་མི་གསུམ་པོ་དེ་དག་འཛིན་བཟུང་བཙོན་འཇུག་བྱས་པ་དེས་རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་ཀྱི་སྐད་ཡིག་དང་བོད་མིའི་ངོ་བོ་མཚོན་པ་བྱེད་པའི་བྱེད་སྒོ་སྤེལ་མཁན་དང་། ལྷག་པར་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་ཚོའི་ཐོག་དྲག་གནོན་བྱེད་བཞིན་པའི་གནས་སྟངས་དངོས་ར་འཕྲོད་པ་མཚོན་པ་ཞིག་ཡིན་པ་བརྗོད་འདུག་སྐལ་ལྡན་མཚོ་མོ་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སུའུ་ཙེར་ལན་དུ་ཡོད་པའི་སྐུ་ཚབ་དོན་གཅོད་ཁང་ནང་གི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཞུ་གཏུག་གནང་རྒྱུར་འགན་འཁུར་གཙོ་བཞེས་གནང་མཁན་གྱི་ལས་བྱེད་པ་དེ་ཡིན་ཞིང་། ཁོང་གིས་རྒྱལ་ཚོགས་ཀྱི་རྟོག་ཞིབ་ཚན་པ་དྲུག་གིས་རྒྱ་ནག་གཞུང་ལ་འདྲི་རྩད་གནང་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་ནག་གཞུང་ལ་བོད་ནང་གི་ཆབ་སྲིད་བཙོན་པ་དང་འབྲེལ་བའི་ཡིག་ཐོག་འདྲི་རྩད་གནང་མཁན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་དྲུག་པོ་ནི། འཛིན་བཟུང་བཀག་ཉར་ཐོག་རྟོག་ཞིབ་གནང་མཁན་གྱི་དམིགས་བསལ་ཁྱད་ལས་རྟོག་ཞིབ་ཚན་པ་དང་། གར་སོང་ཆ་མེད་ཀྱི་གནད་དོན་རྟོག་ཞིབ་ཚན་པ། ཤེས་ཡོན་རང་དབང་གི་གནད་དོན་རྟོག་ཞིབ་ཚན་པ། སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་དར་སྤེལ་དང་སྲུང་སྐྱོབ་ཐད་ཀྱི་རྟོག་ཞིབ་ཚན་པ། དེ་བཞིན་རིག་གཞུང་དང་གྲངས་ཉུང་མི་རིགས་ཐད་ཀྱི་ཁྱད་ལས་རྟོག་ཞིབ་ཚན་པ་བཅས་རེད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཤད་སྒྲུབ་སློབ་གཉེར་ཆེན་པོ་ཡོད་ས་གདན་ས་གྲྭ་ཚང་ཁག་ནང་དེང་དུས་ཚན་རིག་གི་སློབ་གཉེར་དགོས་གལ་ཆེ་བའི་དགོངས་གཞི་སྒྲུབ་སླད་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་རྒྱ་སྐྱེད་འཛུགས་སྐྲུན་གྱི་ལས་གཞི་ཞིག་སྤེལ་བཞིན་འདུག་ཅིང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ལས་གཞི་དེར་མཐུན་འགྱུར་ཆེན་པོ་གནང་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་སྐྱེ་འགྲོ་སྤྱི་ལ་ཕན་བདེ་བསྒྲུབ་རྒྱུའི་དགོངས་བཞེད་བཀའ་སློབ་ཕེབས་དོན་ལྟར། གདན་ས་གྲྭ་ཚང་ཁག་གི་ནང་འདས་པའི་དུས་ཡུན་གྱི་ནང་ཚན་རིག་ཐོག་སློབ་གཉེར་གྱི་གདན་ས་གྲྭ་ཚང་ཁག་སོ་སོའི་ནང་ཚན་རིག་གི་སྡེ་ཚན་གྲ་རྒྱས་ལོས་སྣ་ཚོགས་ཤིག་ཡོད་པ་ལས། སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ཚན་རིག་སྡེ་ཚན་དེ་ཆུང་ཆུང་ཞིག་ལས་མེད་སྟབས། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ལ་སེར་བྱེས་གྲྭ་ཚང་གི་འབྲེལ་ཡོད་ལས་སྣེ་ཚོས་གསལ་འདེབས་ཞུས་པ་དང་། རིན་པོ་ཆེ་རང་ཉིད་ཀྱི་ཐུགས་དགོངས་ནང་ཡོད་པ་གཞིར་བཟུང་གིས། སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་ཕྱིའི་འཛུགས་སྐྲུན་གྱི་ལས་གཞི་སྤེལ་རྒྱུར་མཐུན་འགྱུར་རམ་འདེགས་གནང་བཞིན་ཡོད་པ་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། ད་གྲྭ་ཚང་འདི་ཁང་པ་ཆུང་དྲགས་ནས་དཔེ་དཀའ་ལས་དཀའ་ངལ་འདུག་དེ་ཡིན་གཅིག་མིན་གཅིག་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་འབོད་སྐུལ་གནང་སོང་། འབོད་སྐུལ་གནང་བ་གཞིར་བཟུང་གིས་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དང་མཐུན་པ་ཡག་པོ་ཅིག་རེད་བསམ་ནས། དེ་ནས་ངས་དེ་ཅིག་འགན་འཁུར་ཡིན་ཟེར་ཞུས་ཡིན། དེ་དང་ཕྱོགས་མཚུངས་སེར་བྱེས་གྲྭ་ཚང་གི་ཁུ་བོ་རིན་པོ་ཆེ་མཆོག་ནས་རང་ཉིད་གྲྭ་ཚང་གི་ནང་ཡུན་རིང་སློབ་གཉེར་གནང་བ་ལ་བརྟེན་ནས་གྲྭ་ཚང་ལ་བཀའ་དྲིན་གསབ་པའི་ཆེད་དུ་རང་ནུས་གང་ལྕོགས་ཀྱིས་ཞབས་ཞུ་སྒྲུབ་བཞིན་ཡོད་པ་གསུངས་གནང་བྱུང་། མཁན་རིན་པོ་ཆེ་དང་ཨ་ནི་ཕྱག་མཛོད་གོང་མ་རྣམ་པ་ཚོ་གིས་རེ་སྐུལ་ཞུས་པ་ནང་བཞིན་ཨ་ནི་ཚན་རིག་སྡེ་ཚན་གྱི་ཨ་ནི་ཨར་ལས་ཀྱི་འགན་འཁུར་ཀོན་ཊེག་ཊར་ཆ་ཚང་ངས་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ཕྱག་མཛོད་གོང་མ་རྣམ་པ་ཚོ་གི་སྐབས་ལ་ནད་ཡམས་ཀྱི་རྐྱེན་པས་ཨ་ནི་དཔལ་འབྱོར་ལ་དཀའ་ངལ་ཏོག་ཙམ་བྱུང་བ་སོང་དུས་སྒང་ལ་ཨ་ནི་ངས་ཐབས་ཤེས་བྱས་ནས་ཅིག་ཨི་ཊ་ལི་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་ང་འབྲེལ་བ་ཆེན་པོ་ཡོད་དུས་སྒང་ལ་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ཚོགས་ཁང་གི་ཨ་ནི་སྦྱིན་བདག་དེ་ཆ་ཚང་འདི་རག་སོང་ཞུ་ཡ་ཡིན། སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་དེའི་འཛུགས་སྐྲུན་གྱི་ལས་གཞིའི་ནང་། གཙོ་བོ་ཁང་པ་ཐོག་བརྩེགས་གསུམ་ཐོག་ཅན་ཞིག་ལ་སློབ་ཕྲུག་ཚོའི་འཛིན་ཁང་དང་ཚན་རིག་བརྟག་དཔྱད་ཁང་དང་། སྒོམ་སྒྲུབ་ཉམས་ལེན་བརྟག་དཔྱད་ཁང་དང་གཞན་ཡང་ཚོགས་ཁང་དང་། མགྲོན་ཁང་སོགས་ཀྱི་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པ་རེད་འདུག་ལ། འདས་པའི་ལོ་གཉིས་ཀྱི་ནང་ནད་ཡམས་ཀྱི་རྐྱེན་པས་འཛུགས་སྐྲུན་གྱི་ཨར་ལས་ཀྱི་ལས་གཞི་དེ་འགྲུབ་ཐུབ་མེད་ཅིང་། ད་དུང་ལས་གཞི་དེ་ལེགས་གྲུབ་ཡོང་རྒྱུར་ལོ་གཅིག་འགོར་རྒྱུའི་ཚོད་དཔག་གནང་བཞིན་པ་རེད་འདུག་ཡང་ལས་གཞི་དེའི་ཐོག་ཐུགས་འགན་བཞེས་མཁན་སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཟུར་པ། དགེ་བཤེས་ངག་དབང་དཔལ་ལྡན་ལགས་ཀྱིས་གསུངས་ན་སེར་བྱེས་གྲྭ་ཚང་ལ་རྒྱུ་གྲོན་ཆེན་པོ་ཡོད་ཀྱང་། གྲྭ་ཚང་གི་ཚན་རིག་སྡེ་ཚན་དེ་རྒྱ་སྐྱེད་དགོས་གལ་ཆེན་པོ་ཡོད་པ་གཞིར་བཟུང་གིས། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ཁུ་བོ་རིན་པོ་ཆེ་རྣམ་གཉིས་ལ། མཐུན་འགྱུར་རྒྱབ་སྐྱོར་གནང་བའི་གསལ་འདེབས་ཞུས་པ་ལྟར། ཁོང་རྣམ་པའི་ཞལ་བཞེས་བཟང་པོ་ཐོབ་སྟེ་ད་ལྟའི་ཆར་ལས་གཞི་འགྲོ་མུས་ལ་བརྟེན། མ་འོངས་པར་ལས་གཞི་དེའི་ཐོག་ནས་ཕན་ཐོགས་ངེས་ཅན་ཞིག་ཡོང་རྒྱུ་ཡིན་པ་གསུངས་གནང་བྱུང་། དཔེ་ ད་ཅིག་ཚན་རིག་ཁང་འདི་སྐུ་མདུན་གྱི་དངོས་གནས་དྲང་གནས་ཀྱི་ད་ཅིག་པའི་གདན་ས་ཁག་ལ་པའི་དགོངས་གཞི་དཔེ་མི་སྲིད་པའི་དེ་ཡིན་ཙང་། ད་ང་ཚོ་གྲྭ་ཚང་ཆེན་པོ་ཅིག་རེད། ཨ་ནི་དེ་སོང་ཙང་དེ་འདྲའི་ཅིག་ཚན་རིག་འདི་ཏག་ཏག་ཅིག་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་དེ་ནི་ཡ་ཅིག་ཡོང་གི་མི་འདུག་ཨ་ནི་དེ་སོང་ཙང་དེ་འདྲའི་གི་དགོངས་གཞི་ཅིག་བྱས་ནས་ཨ་ནི་ད་ད་ག་ནང་བཞིན་ང་ཚོ་དེ་འདྲའི་གི་འདུག་སེ་ཡ་ད་ད་ལྟ་ཨ་ལས་ཅིག་དེ་འདྲའི་ཅིག་ད་ཕར་ཚུར་རོགས་རམ་དང་དེ་འདྲའི་གི་ཐོག་ནས་ཡ་རྒྱབ་ཞུ་དེ་རེད་ལ། ད་ད་ལྟའི་ཆ་ལ་ང་ཚོ་ད་ང་ཚོ་འཛུགས་སྐྲུན་འདི་མེད་ཙང་ཏོག་ཙམ་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་འཛུགས་སྐྲུན་འདི་གི་ལས་གཞི་འདི་གི་རྒྱ་ཆེན་པོའི་ཐོག་ནས་ད་བསམ་བློ་བཏང་པ་ནས་ཕུགས་རྒྱང་རིང་པོའི་ཐོག་བསམ་བློ་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཏན་ཏན་ང་ཚོ་སྒྲུབ་ཐུབ་བསམ་བསམ་ཞིག་ཡོད། གང་ཡིན་ཟེར་ན་ད་དགེ་འདུན་པ་སློབ་གཉེར་བྱེད་མཁན་མང་རུ་འགྲོ་གི་རེད། ད་ལྟ་ཚན་རིག་གི་སློབ་གཉེར་བྱེད་མཁན་མང་རུ་འགྲོ་གི་རེད། ད་ནང་བཞིན་གྱི་དགེ་འདུན་པའི་ནང་ལོགས་ལ་བརྟག་དཔྱད་བྱེད་མཁན་ཅིག་ཡོད་རེད། ནང་དུ་དེ་མང་རུ་ཅིག་བྱས། ད་ནང་བཞིན་རྩོམ་ཤོག་སྤེལ་མཁན་མང་རུ་འགྲོ་གི་རེད་ལགས། དེ་ཕན་དེ་བྱས་པ་ན་གཉིས་ཀ་ལ་ཕན་ཐོགས་ཆགས་བསྡད་ཀྱི་རེད། གཅིག་དེ་ང་རང་ཚོ་ལ་ཕན་ཐོགས་རེད། དགེ་འདུན་པ་ཚོ་ལ་ཡང་ཚན་རིག་གི་གཅིག་ལ་མ་འོངས་པར་ཡང་ཕྱི་རྒྱལ་བ་ནུབ་ཕྱོགས་པ་རེད། ད་ག་ནང་བཞིན་ཕྱིའི་མི་སྣ་རེད། ད་ག་ནང་བཞིན་བོད་པའི་གཞོན་སྐྱེས་ཚོ་ལ་ཡང་ང་ཚོའི་ངོས་ནས་ཕན་ཐོགས་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་ལྟའི་ཆར་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་ནང་སློབ་གཉེར་བ་ཁྱོན་བསྡོམས་པས་500་ཡས་མས་ཞུས་པ་དང་། དེ་དག་ལ་སྐྱེ་དངོས་ཚན་རིག་དང་དངོས་ཁམས་ཚན་རིག་དེ་བཞིན་དབང་རྩ་ཚན་རིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་མ་ཟད། སྡེ་ཚན་དེའི་ནང་སྒོམ་དང་རིགས་ལམ་གྱི་ཐོག་ཉམས་ཞིབ་གནང་བཞིན་པ་རེད་འདུག་མཐུན་རྐྱེན་ཆ་ཚང་འཛོམས་རྒྱུའི་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་དེ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ཨི་ཊ་ལི་ནང་ཡོད་པའི་ཁོང་གི་ཆོས་ཚོགས་ཀྱིས་གཙོས་པའི་རིན་པོ་ཆེ་མཆོག་གི་ཐུགས་ངོ་མཁྱེན་པ་ཚོའི་བརྒྱུད་དེ་དཔལ་འབྱོར་ཐབས་འཚོལ་གནང་བཞིན་པ་གསུངས་གནང་བྱུང་། ཀུ་རོ་ལྔ་དྲུག་དེ་འདྲའི་ཅིག་གི་འཆར་གཞི་ཅིག་རེད། དེ་ལྟར་ཡག་པོ་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཡིན་ན། ཆ་ཚང་ཅིག་བསྐྱོན་ཚར་བ་ཡིན་ན་དེ་ནས་སློབ་སྦྱོང་བྱེད་ཡ་འཛིན་ཁང་དང་། དེ་ནས་སློབ་སྦྱོང་བྱེད་ཡ་འོག་ལ་ད་ལྟ་འདི་ཚན་རིག་གི་བརྟག་དཔྱད་བྱེད་ཡ་དང་། དེ་ཚོ་ཚང་མ་ཆ་ཚང་ཡོད་པ་ཅིག་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་ནང་འདུལ་བ་འཛིན་གྲྭ་ཡན་ཆད་ཀྱི་སློབ་མ་རྣམས་ལ་ཚན་རིག་སློབ་ཁྲིད་གནང་བཞིན་ཡོད་ཅིང་། ཚན་རིག་འཛིན་གྲྭ་ནང་ལོ་རིམ་དྲུག་གི་སློབ་མ་ཡོད་པ་ལས། ལོ་རིམ་ལྔ་པ་དང་དྲུག་པ་གཉིས་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་སློབ་མ་རྣམས་ཡིན་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཞིང་འཛམ་གླིང་ཁྱོན་དུ་ནད་ཡམས་སོགས་ཞི་བའི་ཆེད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ཉེ་འདབས་སུ་ཆགས་པ་ཁེ་ར་ཀེམ་ཞེས་པ་བོད་མིའི་གཞིས་སྒར་གྱི་ནང་མི་ཞིག་གིས་རྣམ་རྒྱལ་མཆོད་རྟེན་གསར་པ་ཞིག་བཞེངས་སྐྲུན་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཡོངས་ལ་དེ་ནི་ད་ལྟ་ཏོག་དབྱིབས་རིམས་ནད་དེ་གི་དེ་ནི་མི་གྲངས་མང་པོ་ས་ཡ་མང་པོ་གྲོངས། དེ་ནི་ས་ཡ་མང་པོ་ན་དེ་ཚོ་གི་འཇིགས་སྣང་དང་དངངས་སྐྲག་དེ་ཚོ་མེད་པ་ཆགས་ཡས་དང་། དེ་ནི་གྲོངས་འགྲོ་མཁན་མང་པོ་དེ་ཚོ་ཅིག་རྣམ་མཁྱེན་སངས་རྒྱས་གོ་འཕང་ཐོབ་ཡས་དང་། དེ་ནི་ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས། དེ་ནི་རིས་སུ་མ་ཆད་པའི་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་དང་། དེ་ནི་འགྲོ་བ་རྣམས་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡས་ཆེད་དུ་དང་། དེ་ནི་ང་རང་ཚོ་འདི་ལ་ཡོད་པའི་ས་གནས་མི་མང་རྣམས་ཀྱི་ཅིག་ཕྱག་མཆོད་བསྐོར་བ་ཚོགས་བསགས་སྒྲིབ་སྦྱོང་། འོ་ད་དེ་འདྲ་གི་ཆེད་དུ་མང་པོ་ཅིག་ལ་དེ་ནི་དམིགས་ནས་དེ་ནི་མཆོད་རྟེན་བཞེངས་པ་ཡིན་ལ། མཆོད་རྟེན་བཞེངས་སའི་ས་ཆ་དང་ཕྱི་ནང་གི་ཁོར་ཡུག་ཆ་ཚང་གཞིས་མི་ཞིག་གི་ས་ནས་རིན་གོང་ཆག་ཡང་དང་བཅས་སྤུས་གཟིགས་ཀྱིས་རྣམ་རྒྱལ་མཆོད་རྟེན་མཐོ་ཚད་ལ་ཕི་ཊི་53་དང་ཞེང་ཚད་ལ་ཕི་ཊི་30་ནས་30་བར་ཡོད་པ་དང་། བུམ་པའི་ནང་སྟོན་པའི་སྐུ་བརྙན་དང་འོག་ཐོག་ཏུ་གུ་རུའི་སྐུ་བརྙན། འོག་ཐོག་གི་ཚོགས་ཁང་ནང་གཞིས་མི་རྣམས་ཀྱི་ཕྱག་མཆོད་འབུལ་དང་རིམ་གྲོ་བྱེད་ས། མཆོད་རྟེན་གྱི་ཕྱི་རོལ་དུ་སྐོར་ལམ་ཕྱི་ནང་གཉིས་ཀྱི་འཛུགས་སྐྲུན་བྱས་དང་བྱེད་མུས་རེད་འདུག། གཙོ་བོ་དེ་ང་རང་སྒེར་གྱི་ནང་མི་བྱས། དེ་ནས་སྤུན་ཀྱག་དང་གཉེན་ཉེ་སྤུན་གྲོགས་པོ་གྲོགས་མོ་དགའ་ས་ཉེ་ས། ད་དེ་ཚོ་ཚང་མ་གི་ཕྱག་རོགས་ཧུར་ཐག་བ་ཐག་གནང་བྱས་ནས། དེ་ནས་ཁོང་རྣམ་པ་གི་ཚང་མ་ཕྱག་རོགས་གནང་བ་ལ་བརྟེན་ནས་ད་ད་ལྟ་བར་དུ་ལ་ང་ཚོ་མཆོད་རྟེན་འདི་ག་ས་ཅིག་ཡག་པོ་གྲུབ་བསྡད་ཡོད་ལ། དེ་ནས་ད་མཆོད་རྟེན་འདི་ཆ་ཚང་གྲུབ་ཡས་ལ་དེ་ནས་ང་རང་གི་བསམ་པ་ལ་ཕལ་ཆེར་རྒྱ་གར་སྒོར་མོ་འབུམ་150་ས་ཅིག་དེ་ནང་ལ་དེ་ནས་སྤུས་དག་པོ་ཡག་པོ་ཅིག་ཆགས་ཨ་ཡོང་བསམ་པའི་གི་རེ་བ་བྱེད་འདུག་གི་ཡོད་ལ། རྩ་བའི་མཆོད་རྟེན་གྱི་གཟུངས་གཞུག་ཕུལ་བ་དང་སྲོག་ཤིང་འཛུགས་པ་སོགས་དགོས་ངེས་ཀྱི་ཆོ་ག་ཁག་རྣམས་བླ་མ་འགྱུར་ཆོས་ལགས་ནས་ཐུགས་འགན་བཞེས་ཀྱི་ཡོད་ཅིང་། ད་ལྟའི་ཆར་སྣར་ཐང་བཀའ་འགྱུར་གཙོས་རྒྱལ་བའི་བཀའ་བསྟན་དང་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་གསུང་འབུམ་སོགས་གཟུངས་གཞུག་ཁག་དང་སྲོག་ཤིང་བཅས་གྲ་སྒྲིག་བྱེད་མུས་རེད་འདུག། མཆོད་རྟེན་ནང་གི་གཙོ་བོ་དེ་དྲི་མེད་རྣམ་གཉིས་ཀྱི་དཀྱིལ་འཁོར་རེད་འདུག་ལ། དེ་གཙུག་ཏོར་དྲི་མེད་དང་འོད་ཟེར་དྲི་མེད། ཨ་ནི་དེ་གི་ནང་ལ་དེ་ཁ་ལ་དེ་ནི་བཀའ་འགྱུར་དང་བསྟན་འགྱུར། དེ་ནི་ད་ལྟ་གསུང་འབུམ་དེ་འདྲའི་ཁག་མང་པོ་ཅིག་དང་། དེ་ནི་རིན་ཆེན་གཏེར་མཛོད་དང་རྙིང་མ་བཀའ་མ་ཟེར་མཁན་དང་། ད་དེ་འདྲའི་གི་ཕྱག་དཔེ་མང་པོ་ཅིག་ཡོད་ལ། ད་ད་ལྟ་ཆ་ཚང་ཅིག་ངས་ཁྱེད་ལ་ཞུ་ཐུབ་ཀྱི་མི་འདུག། མཆོད་རྟེན་འདི་ཡི་འཆར་འགོད་ཀྱང་བོད་ཀྱི་སྲོལ་རྒྱུན་གྱི་མཆོད་རྟེན་དང་ལྷ་ཁང་སོགས་ཀྱི་བཀོད་པ་བཞེངས་སྐྲུན་བྱེད་པར་རྒྱུས་མངའ་དང་ཉམས་མྱོང་ཧ་ཅང་ཆེ་བའི་རྒན་ངག་དབང་ལགས་ནས་གནང་གི་ཡོད་པ་དང་། དེ་ཡང་མཆོད་རྟེན་གཙང་ཉར་དང་བཀའ་བརྩི་སོགས་བདེ་བ་བཅས་ལ་དམིགས་ནས་སྦྲུལ་རི་མོ་དེ་ཙམ་བཟོས་མེད་པ་རེད་འདུག། ལགས་སོ་ལགས། ད་འདི་མཆོད་རྟེན་གྱི་ཕྱིའི་འཆར་འགོད་གནང་བ་པོ་གི་མཚན་ལ་རྒན་ངག་དབང་ཞུ་གི་རེད་ལ། དེ་ནས་རྒན་ངག་དབང་ཁོང་གིས་ད་ལྟ་ཀལ་མེན་ཊའུན་ལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་མཆོད་རྟེན་ཆེན་མོ་ཁོང་གིས་ཐིག་ཚད་བརྒྱབ་བཞེས་རྒྱུ་རེད། དེ་ནང་བཞིན་གྱི་ད་ལྟ་བེ་ལ་ཀུ་པེ་ལ་ད་ལྟ་ ཟངས་མདོག་དཔལ་རི་དང་དེ་ནི་རྣམ་གྲོལ་གླིང་གི་ལྡེབས་རིས་ཀྱི་ལྷ་ཁང་དང་མཚོ་པདྨ་གི་ཟངས་མདོག་དཔལ་རི་དང་ད་བལ་ཡུལ་ད་ལྟ་ཡང་ལེ་ཤོད་ལ་དེ་ནི་ཞི་ཁྲོ་བློས་བསླངས་དཀྱིལ་འཁོར་དང་དེ་འདི་ནི་བཞེངས་དེ་ངས་ཁོང་རེད། ཁོང་ཚད་བཞག་ས་དང་ཨ་ནི་དཔེ་བཞག་ས་འདྲ་ཅིག་ད་ཁོང་ཆགས་འདུག་འདུག་ལ། རྣམ་རྒྱལ་མཆོད་རྟེན་ཆེན་མོ་འདི་བཞིན་རིང་མིན་ཟླ་བ་དྲུག་བདུན་ཙམ་གྱི་ནང་མཇུག་གྲུབ་འཆར་ཡོད་ཅིང་། གཞིས་མི་མང་པོ་ཞིག་གིས་མཆོད་རྟེན་ཆེན་མོ་འདི་བཞིན་ག་དུས་གྲུབ་ཡོང་ན་བསམ་སྟེ་དགའ་སྣང་ཆེན་པོས་སྒུག་ནས་བསྡད་ཡོད་འདུག་ང་ཚོ་མཆོད་རྟེན་འདི་སྔར་འགོ་ཤོག་རྒན་གོག་ཡིན་ན་སྐོར་ར་རྒྱབ་ས་བྱས། སྤུ་གུ་ཚོ་གི་ནས་ད་བོད་ཀྱི་རིག་གཞུང་འདི་འདི་འདྲ་ཅིག་འདུག་ཨ་བསམ་གྱི་ཡ་ཅིག་མ་འོངས་སྤུ་གུ་ཚོ་རྒན་གོག་སྐོར་ཆ་འགྲོ་དུས་ད་ག་རང་པའི་མཆོད་རྟེན་སྐོར་སྐོར་ཡ་དང་མཆོད་རྟེན་ལ་ཡ་ཕྱག་འཚལ་སྐོར་བཅོམ་བྱེད་ཡ་དེ་ཏག་ཏག་སྤུ་གུ་རིག་གཞུང་སྐོར་ད་ག་སླེབས་ཡོང་ཡ་ཅིག་ང་ཚོའི་དམིགས་ཡུལ་ཆེ་ཤོས་དེ་སྤུ་གུ་ཚོ་བའི་བོད་ཀྱི་རིག་གཞུང་ཡལ་མ་འགྲོ་ཡ་ཅིག་ང་ཚོའི་རེ་བ་ཆེ་ཤོས་འོ་འདི་ད་ཡག་ཤོས་རེ་བ་ནང་ནས་རེ་བ་འགྲུབ་པ་ཚོར་ཅིག་ཨ་ལས་གནས་སྐབས་ཀྱི་སྐུལ་ཕོབ་ཀྱི། ཚེས་བཅུ་25འཛོམས་ས་སྐོར་ར་རྒྱབ་ས་ཕྱག་མཆོད་འབུལ་བྱེད་ས་ག་རེ་ཡིན་ནས་ཀྱི་དེ་མཐུན་རྐྱེན་ཡག་པོ་བྱུང་སོང་། ང་རང་ངོས་ནས་དཔེ་སེམས་པ་དགའ་བོ་དང་ཨ་ནི་ཞི་བདེ་རྒྱ་གར་བོད་པ་ཚང་མ་ལོ་ལ་ཡ་ཞི་བདེ་ཡོང་ངེས་ཀྱི་སྨོན་ལམ་ཡོད། ཨ་ནི་འདི་མཆོད་རྟེན་འདི་དངོས་གནས་ཁོ་རེ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད། མི་མང་ཚང་མ་ལོ་ཆོས་སྐོར་གསུམ་བྱེད་ས་ཡིན། ད་འདི་ང་ཚོ་བློ་གཏད་ས་འདྲ་བོ་ཅིག་ཨ་ནི་དགོན་པ་ཅིག་དང་མཆོད་རྟེན་ཅིག་མ་ཤེས་གཞིས་ཆགས་ཁེ་ར་ལ་གལ་དགོས་ཅིག་མེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཉེ་ཆར་རྒྱ་ནག་གཞུང་གིས་རྒྱ་གར་གྱི་ལ་དྭགས་དང་བོད་ཀྱི་ས་མཚམས་ས་ཁྲའི་སྤང་གོང་མཚོར་ཟམ་པ་ཞིག་གསར་རྒྱག་བྱས་ཟིན་པ་དང་། ད་ཆ་ས་ཁུལ་དེའི་ཉེ་འགྲམ་ཆུ་ཚན་ཞིག་ཡོད་པ་དེའི་ཁུལ་དུ་5Gའམ་འབྲེལ་མཐུད་འཕྲུལ་རིག་ཐོན་སྔ་བའི་བརྡ་རྟགས་ལྕོག་མཁར་གསུམ་གསར་འཛུགས་བྱས་ཡོད་པ་རྒྱ་གར་གྱི་Statesman News Serviceགྱིས་ཕྱི་ཟླ་4པའི་ཚེས་18ཉིན་གནས་ཚུལ་སྤེལ་འདུག་ལ་དྭགས་ཡུལ་མིའི་ས་གནས་འགོ་འཛིན་དཀོན་མཆོག་བསྟན་འཛིན་ལགས་ཀྱིས། Twitterདྲ་འཕྲིན་ཐོག་གནས་ཚུལ་འདིའི་འདྲ་པར་དང་བཅས་པ་ཁྱབ་སྤེལ་གནང་བ་ན། གནད་དོན་འདིར་སེམས་འཚབ་བྱེད་དགོས་པ་ཞིག་ཡིན་མིན་དང་། ཁོང་གི་ཁྱབ་ཁོངས་གྲོང་ཚོ་11གི་ནང་ལག་འཁྱེར་ཁ་པར་དང་འབྲེལ་འཕྲུལ་རིག་ཐོན་བཞི་པའི་མཐུན་རྐྱེན་ཡང་མེད་པར་བརྗོད་འདུག་དཀོན་མཆོག་བསྟན་འཛིན་ལགས་ཀྱིས་ལ་དྭགས་ཀྱི་ས་མཚམས་ས་ཁུལ་གྱི་གྲོང་གསེབ་ཁག་གི་དཀའ་ངལ་གྱི་གནད་དོན་ཁག་ཡང་ཡང་གླེང་སློང་གནང་གི་ཡོད་པ་དང་། ཉེ་བའི་དུས་སྐབས་སུ་ཁོང་གིས་རྒྱ་ནག་གཞུང་གིས་ས་མཚམས་ཕྱོགས་སུ་གྲོང་ཚོ་ཞིག་གསར་རྒྱག་བྱས་པའི་འདྲ་པར་ཁག་ཅིག་ཀྱང་འགྲེམས་སྤེལ་གནང་ཡོད་པ་དང་། ཡང་གོང་ཞུས་རྒྱ་ནག་གིས་གསར་རྒྱག་བྱས་པའི་ཁ་པར་གྱི་བརྡ་རྟགས་ལྕོག་མཁར་དེ་དག་རྒྱ་གར་ཕྱོགས་སུ་སོ་ལྟའི་ལས་དོན་ཆེད་བེད་སྤྱོད་བྱེད་རྒྱུ་ཡིན་པའི་བསམ་ཚུལ་ཡང་བརྗོད་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་དཀོན་མཆོག་བསྟན་འཛིན་ལགས་ཀྱིས་ལ་དྭགས་མངའ་ཁུལ་གྱི་འགོ་ཁྲིད་མཐོ་ཤོས་Lieutenant Governor R K Mathur་དང་རྒྱ་གར་དབུས་གཞུང་གི་བདེ་སྲུང་བློན་ཆེན་སྐུ་ཞབས་Rajnath Singh་རྣམ་པ་གཉིས་ལ་ཡང་སྙན་སེང་ཞུས་ཡོད་པ་རེད་འདུག་ཉེ་ལམ་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་ཐེངས་25པ་འདི་བཞིན་གཟའ་འཁོར་གཅིག་ལྷག་ཙམ་རིང་འཚོགས་ཏེ་ས་གནས་མི་འདྲ་བ་ནས་ལྷ་གཞུང་འདྲ་མིན་གཟིགས་འབུལ་ཞུས་ཡོད་པ་རེད། ཀོ་བིད་19ཏོག་དབྱིབས་ནད་ཁྱབ་གདལ་གྱི་རྐྱེན་གྱིས་ལོ་གཉིས་ཙམ་ཞོ་སྟོན་ཚུགས་མེད་ཅིང་། ད་རེས་ཞོ་སྟོན་གྱི་འདུ་འཛོམས་འདིའི་ཐོག་མང་ཚོགས་ནས་དགའ་སྣང་ཆེན་པོས་མཉམ་ཞུགས་བྱས་འདུག་གཤམ་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཞོ་སྟོན་གྱི་བྱུང་རབས་དང་ལྷག་པར་དུ་བོད་མི་རྣམས་བཙན་བྱོལ་དུ་གྱར་རྗེས་བཙན་བྱོལ་ནང་ལྷ་མོའི་སྒྱུ་རྩལ་དེ་སླར་གསོ་ཐོག་མར་ཇི་ལྟར་བྱུང་མིན་ཐད་ཀྱི་གནས་ཚུལ་སྙིང་བསྡུས་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ཨོ་ད་ག་ད་ལྷ་ས་ཡ། ང་རང་ཚོ་ད་ལོ་མང་པོའི་རིང་ལ་ཞོ་སྟོན་འདི་ཁོ་བོད་ཀྱི་སྐྱིད་སྣང་རུ་ཤ་ཡོད་བསྡད་པ་ཅིག་བྱས་ཙང་ཨིན་དེར་དེ་ལས་ཡང་ང་ཚོ་ཁྱེད་རང་ཚོ་མི་ཁ་ཤས་ཅིག་དེ་རྣམ་ཐར་ཏོག་ཙམ་བཏང་ན། གནའ་སྔ་མོ་བོད་ནང་དུ་དགེ་འདུན་པ་རྣམས་དབྱར་གནས་ལ་བཞུགས་པའི་ཚེ། བསོད་སྙོམས་ལ་ཕེབས་མི་དགོས་པར་བརྟེན་སྦྱིན་བདག་ལ་སོགས་པས་བསྙེན་བཀུར་ཞུ་སྲོལ་ཡོད་པ་ལྟར། གདན་ས་ཆེན་པོ་སེ་འབྲས་དགའ་གསུམ་སོགས་ལ་དབྱར་གནས་ཚུགས་པའི་སྐབས་སུ་ཞོ་ཡི་ཞལ་ལག་འབུལ་ནས། ཞོ་སྟོན་ཞེས་མིང་ཐོགས་པ་དང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐུ་དུས་སུ་ནོར་གླིང་ཕོ་བྲང་དུ་ལྷ་མོའི་གཟིགས་འབུལ་ཞུ་སྲོལ་དབུ་བཙུགས་ཏེ། ཞོ་སྟོན་སྐབས་སྒྱུ་རྩལ་ངོ་བོའི་ཐོག་དར་འཕེལ་བྱུང་ཡོད་ལ། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐུ་དུས་སུ་ལྷོ་ཁ་ཁུལ་དུ་བོད་ཀྱི་ལྷ་མོ་ཚོགས་པ་དང་བྲོ་པ། སྒྱུ་རྩལ་བ་རྣམས་བཀའ་འགུག་གནང་སྟེ། ཞོ་སྟོན་འདི་གལ་གནད་ཆེན་པོར་བརྩི་གནང་མཛད་དེ་སྐུ་དངོས་སུ་ཐུགས་ཞིབ་མཛད་པ་ཡང་བྱུང་ཡོད་པ་རེད། རྒན་བསམ་གཏན་དོན་གྲུབ་ལགས་ནི་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་དང་ལྷ་མོའི་དགེ་རྒན་ཡིན་པ་རེད། རྒྱལ་བ་ལྔ་པ་ཆེན་པོའི་སྐབས་ནས་བྱས་ཨ་ནི་གཞི་ནས་ཨ་ནི་ཅིག་ག་རེ་འཁྲབ་སྟོན་གྱི་སྒྱུ་རྩལ་གྱི་ཐོག་ད་དེ་ཞིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཐུགས་ཁུར་བཞེས་པའི་གི་ཐོག་ནས་ཨ་ནི་གཞི་ནས་ཨ་ནི་ཅིག་ནོར་བུ་གླིང་ག་ལ་འཁྲབ་སྟོན་ཞུས། ཨ་ནི་སྐབས་དེ་དུས་ད་ནོར་བུ་གླིང་ག་ཞོ་སྟོན་བྱས་བྱས། ཨ་ནི་སྐབས་དེའི་དུས་ལ་ད་ཕ་གིའི་ག་ལབ་དགོས་རེད། ད་ལྷ་ས་ལ་གྱི་གུ་ཆེན་པོ་ཞིག་བཀྲམ་བྱས། ཨ་ནི་ཡ་སོ་ཁྲི་པ་གིས་ཨ་ནི་གོ་གནས་བརྗེས་པ་དང་སྟབས་བསྟུན་བྱས། ཨ་ནི་སྐབས་དེ་དུས་ལྷ་མོ་འཁྲབ་པའི་དེ་དར་སོ་བྱུང་། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་དང་བཅས་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་རྗེས་སྦག་ས་ཆོས་སྒར་དང་ཌལ་ཧོ་སི་བཅས་སུ་ལྷ་མོའི་འཁྲབ་སྟོན་གནང་ཡོད་ལ། 1959ལོར་ཟློས་གར་ཚོགས་པ་བཙུགས་ནས་ཕྱི་ལོ་1967ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིགས་འབུལ་ཕུལ་བ་བྱུང་འདུག་རྒན་ཕུར་བུ་ཚེ་རིང་ལགས་ནི་ཕྱི་ལོ་1960ཐམ་པའི་ལོར་ བཙན་བྱོལ་ནང་བོད་ཀྱི་ཟློས་གར་གསར་འཛུགས་ཆེད་བོད་ཕྲུག་ཁྱིམ་སྡེའམ་བུ་གསོ་ཁང་ནས་བུ་15དང་བུ་མོ་15འདེམས་སྒྲུག་བྱས་པའི་ཚོགས་མི་རུ་ཁག་དང་པོའི་ཁོངས་ནས་གཅིག་ཡིན་པ་དང་། 1989ལོར་ཁེ་ན་ཌར་ཟློས་གར་སློབ་ཁྲིད་གནང་བར་ཕེབས་ཏེ་ད་ཆ་མོན་ཊི་རི་ཡལ་ས་གནས་སུ་བཞུགས་མུས་རེད་འདུག། བཀྲ་ཤིས་ཞོལ་པ་དང་ཨ་ནི་རྔོན་པའི་དོན་འཁྲབ་ཡས་ཀྱི་ཐོག་མར་61་62འདི་བ་ནས་འགོ་བཙུགས་པ་རེད། དེ་དུས་ཙམ་ད་ལྷ་མོའི་གི་ག་རེ་ཟེར་རེད་ད། ས་བོན་དུ་མ་སོང་དེ་དུས་ལྟ་བའི་བཟོ་ལྟ་ཅིག་རེད། ད་དེ་རྗེས་ལ་ཨ་ནི་67ལོ་དེ་བ་ཡོད། ཟློས་གར་འགོ་འཛིན་ཕུན་ཚོགས་དུང་དཀར་ཕུན་ཚོགས་རྣམ་རྒྱལ་ལགས་ཁོ་རང་གིས་ཁུར་བཞེས་བྱས་ཨ་ནི་འཁྲབ་སྟོན་དགེ་རྒན་སྐད་བཏང་གནང་བྱས་ཨ་ནི་ཐོག་མར་ང་ཚོས་འདི་ལ་ཡ་ཞོ་སྟོན་གྱི་ཚུལ་བྱས་བྱས་སྐུ་མདུན་ལ་ཡ་ལྷ་མོ་གཟིགས་འབུལ་ཕུལ་བ་རེད། དེ་ང་ཚོས་གཟིགས་འབུལ་ཕུལ་ཡ་དེ་འདི་རེད། ལྷ་མོ་འགྲོ་བ་བཟང་མོ། བཙན་བྱོལ་ནང་ལྷ་མོའི་འཁྲབ་གཞུང་དང་ཞོ་སྟོན་གྱི་རིག་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་གནད་ཆེན་པོར་གཟིགས་ཏེ། 1992ལོ་ནས་བཟུང་ཞོ་སྟོན་གྱི་གཟིགས་ཕུད་སྐབས་ཆིབས་བསྒྱུར་དངོས་སུ་མཛད་ཅིང་། རྣམ་ཐར་ངོ་སྤྲོད་རྣམས་མི་མང་ཚང་མས་གོ་ཐུབ་པའི་ངོ་སྤྲོད་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་ཕེབས་པ་དང་། ས་གནས་ཁག་ཏུ་ལྷ་མོའི་ཚོགས་པ་རྒྱུན་འཛིན་བྱེད་རྒྱུ་གལ་ཆེ་ཡིན་པ་བཀའ་སློབ་སྩལ་གནང་མཛད་དེ། ད་ལྟའི་ཆར་ལྷ་མོའི་རིག་གཞུང་འདི་རྒྱ་ཁྱབ་ཆེན་པོའི་ངང་དར་འཕེལ་འབྱུང་བཞིན་ཡོད་པ་རེད། རྒན་ཚེ་དབང་དཔལ་འབྱོར་ལགས་ནི་ཀ་བློན་སྦུག་ལྷ་མོའི་ཚོགས་པའི་དྲུང་ཆེའི་ལས་འགན་བཞེས་ཏེ་ལོ་22སོང་ཡོད། 89་90ཐམ་པ་ལ་ང་ཚོ་ཉམས་གསོ་བྱས་བྱས། དེ་ནས་བཟུང་སྟེ་ལ་ཀ་བློན་སྦུག་ལྷ་མོ་ཚོགས་པ་དེ་ཨ་ནི་མུ་མཐུད་ནས་གནས་བྱས་ད་ལྟའི་ཆ་ལ་ཨ་ནི་ཁོང་ཅིག་ག་རེ་ཟེར་དགོས་རེད། ད་བོད་པའི་གཏམ་དཔེ་བྱེད་རོགས་བ། 100ཐམ་པའི་གྲལ་མགོ་མ་སླེབས་ན་1000ཐམ་པའི་གྲལ་མཇུག་མ་ལུས་པ་ཙམ་གྱིས་ཨ་ནི་ཁོང་ཏན་ཏན་ཨ་ནི་ད་གཙོ་བོ་ནི་ཨ་ནི་ཁོང་རྒན་རབས་ཚོའི་བཀའ་དྲིན། ཨ་ནི་ལྷག་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་ཁོ་རང་བརྟེན་ནས་ད་ལྟའི་ལྷ་མོ་དེ་འགྲོ་བཞིན་པ་རེད་ཟེར་ངས་ཞུ་ཡས་ཡིན། དེང་སྐབས་བོད་མི་རྣམས་བཙན་བྱོལ་ནས་ཕྱི་རྒྱལ་ཡུལ་གྲུ་གང་སར་ཕྱི་གྱར་སྐབས་བོད་མི་ཁ་ཐོར་དུ་སོང་བའི་གནས་སྟངས་ནི་དངོས་ཡོད་དཀའ་ངལ་གྱི་གཞི་རྩར་གྱུར་ཡོད་ཀྱང་། འདིར་གདོང་ལེན་གྱི་གོ་སྐབས་ཤིག་ཡོད་པས། བྱང་ཨ་མི་རི་ཀའི་ཁུལ་དུ་མཚོན་པ་ཡིན་ན་ལྕགས་ཟམ་ཟློས་གར་ཚོགས་པ་ཚུགས་ཏེ། ཨ་རིའི་ཁུལ་དུ་ལྷ་གཞུང་ཐེངས་འགའ་ཤས་གཟིགས་འབུལ་ཞུས་པ་མ་ཟད། ཞོ་སྟོན་ཐེངས་25པའི་ཐོག་ལ་དངོས་སུ་ཞུགས་ཐུབ་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷ་མོའི་རིག་གཞུང་རྒྱུན་འཛིན་བྱེད་རྒྱུ་དང་གཞོན་སྐྱེས་མི་རབས་ཀྱི་དོ་སྣང་སྦྱང་བརྩོན་བྱེད་རྒྱུ་འདི་གལ་གནད་ཅིག་ལ་གཟིགས་ཡོད་པ་ཀོ་ལི་གྷལ་ལྷ་མོའི་ཚོགས་པའི་འགན་འཛིན་དབང་གྲགས་མགོན་པོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། སངས་རྒྱས་རྣམ་པ་གི་མཛད་པ་རྣམ་ཐར་ཞེ་དྲག་ཡིན་དུས་ཙང་ནས་ཨ་ནི་འདི་ལོ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ད་ལྟ་དམིགས་བསལ་གྱི་ཨ་ནི་ལོ་ཆུང་དེ་རྗེས་དེ་ལ་ཡ་ཨ་ནི་ལྷ་མོ་སྦྱོང་བརྡར་བྱེད་ཡ་དང་དེ་རྗེས་དེ་གི་ཨ་ནི་ལོ་རྒྱུས་དེ་རྗེས་དེ་རྣམ་ཐར་དེ་རྗེས་དེ་གལ་ཆེན་པོ་ཡིན་པ། འོ་འདི་ལོ་ཆུང་ཚོ་ལ་ཡ་མ་གསལ་བསྒྲགས་བྱེད་ཡ་དང་ཁོང་ཚོ་ལ་ཉམས་མྱོང་སྤེལ་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། བོད་ཀྱི་ལྷ་མོའི་འཁྲབ་གཞུང་ནི་དུས་རབས་14པའི་ནང་གྲུབ་ཐོབ་ཐང་སྟོང་རྒྱལ་པོས་གསར་གཏོད་གནང་བ་ཞིག་དང་། བོད་ལ་ལྷ་མོའི་འཁྲབ་གཞུང་བརྒྱད་ཡོད་པ་རྣམས་ཀྱི་ནང་དོན་ནི་གཏམ་རྒྱུད་དང་ལོ་རྒྱུས་ཐོག་གི་གྲགས་ཅན་མི་སྣ་དང་ཆོས་རྒྱལ་ཁག་གི་རྣམ་ཐར་གྱིས་མི་ཡི་སེམས་ལ་གཡོ་འགུལ་དང་ཡར་རྒྱས་ཀྱི་ལམ་བུའི་ཐོག་ལ་སྐུལ་འདེད་གཏོང་ཆེད་དུ་འཁྲབ་གཞུང་ལ་བཀོད་པ་ཞིག་ཡིན་ཞིང་། རྒྱ་གར་བཙན་བྱོལ་ནང་དུ་ཆ་མཚོན་ན་ཡང་འཁྲབ་གཞུང་འདི་དག་གི་སྟེང་ཉེ་བའི་ལོ་རབས་ནང་རྗེ་བཙུན་མི་ལའི་རྣམ་ཐར་སོགས་འཁྲབ་གཞུང་གསར་པ་ཁག་ཅིག་ཀྱང་གསར་གཏོད་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།